ཟེར་ན་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བུ་ཡ་རབས་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་བུ་གི་པ་ནི་པུ་རི་འགྲན་བསྡུར་བྱེད་དགོས་ས། ཨ་མ་ང་ཚོ་གསུམ་སུ་མང་ཟ་ཐུབ་འདུག་ལྟ་ཡིན་ཟེར་བ། ཨ་ནི་ད་ཕལ་ཆེར་ང་ད་ཤོར་ཏོག་རེད་བསམ་གྱི་འདུག་ཕལ་ཆེར་ཁོ་རང་གཉིས་སུ་ལེན་ན་ལེན་ཏོག་ ད་ང་ཚོ་ད་རེས་གེམ་དེ་ག་འདྲས་ལབ་ན་མི་འདུག་ང་ཚོ་སུ་སྔོན་ལ་ཟ་ཐུབ་ན་མི་འདུག་འོ་འདི་ཐོབ་དགོས་རེད་ཡ། ཨ་ནི་གེམ་ག་ཅིག་ག་རེ་ཟ། རྩེད་མོ་བ་ཅིག་ག་རེ་ཟ་ད། རྩེད་མོ་སུ་ཐོབ་ན་མི་འདུག་འོ་འདི་ལ་བྱ་བ་ག་རེ་ལབ་ན། ང་ཚོ་རྒྱན་བཞག་ད། སྒོར་མོ་500་500་རྒྱན་བཞག་བྱས་མ་རེད། གཞན་པ་གྲོགས་ཡོད་མ་རེད། ཨ་མ་ཡིན་ད་ཨ་ཅག་ལབ་ན་དོག་ལོ་སྤྲོད་འོ་འགྲོ་ད། དོག་ལོ་སྤྲོད་རེས་རྩེ་འོ་འགྲོ་ད། འདི་མ་ད་མི་འདུག་འདི་མི་འདུག་ཡ། ཁ་ལོ་རེད། འདི་རྒྱན་འདི་ཡང་གྲོགས་ཞེ་དྲག་མི་འདུག་འོ་འདི་གི་ད་ང་ཚོ་སྒོར་མོ་500་500་རེད་བ། དེ་500་འདི་བཞག་ཡིན། ཨ་ནི་སུ་ཐོབ་ན་འོ་འདི་ཁྱེར་འགྲོ་ཡ་རེད། ཁ་སང་འགྲོ་ཡ། ཁྱེད་རང་གཉིས་ཁྱེར་འགྲོ། ཨ་མ་ད་ཐོབ་གི་མ་རེད། ཨ་ནི་ཁྱེད་རང་འདི་ལེན་ཡ། ཡ་འདི་ངས་ཅིག་ཞོག་གོ་ར། ཞོག་གོ་དང་བཙོང་། ཞོག་གོ་དང་བཙོང་ཟེར། མཆོད། དཀོན་མཆོག་གསུམ་ལ་མཆོད། དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཨ་ནི་ག་ལ་བ་རེད། ད་ང་ཚོ་ལྷ་རྫས། ཁྱོད་རང་གིས་འདི་ལ་ཡར་ཅོག་དེ་ཕྱི་ལོགས་སྟོན་མེད་མ་ཚར་ཚར། ཊེ་བལ་འདི་གོང་མ་གསུམ་ལ་ང་ཚོ་ཨེ་ཇསི་ཊི་བྱེད་དགོས་རེད་ཡ། རྐུབ་བཀྱག་གཉིས་ཀ་ལ་འདི་བྱེད་ ཚོང་རྒྱག་ས་ལ་ང་ཚོ་ཅོག་ཙེ་ཡོད་མ་རེད། འོ་དེ་ཨ་ནི་ཅོག་ཙེ་དེ་ང་ཚོ་རྐུབ་བཀྱག་གཉིས་བར་ཤོག་སྒམ་བཞག་ཡིན་པ། ཡ་འོ་དེ། ཡ་འགྲིག་ལ་ད་གྲོགས་པོ་ཚང་ས། ད་འགྲིག་ས་རེད། ད་དེ་ཁུ་བ་དེ་སྐྱུར་མོ་རེད། ང་ཚོ་སུ་གང་ཅིག་མི་འདུག་ཡ། མངར་མོ་མངར་མོ་ཟ་མཁན་སུ་གང་ཅིག་ཡོད་མ་རེད། སྐྱུར་མོ་རེད། ཚང་མ་ཁུ་བ་ཚང་མ་སྐྱུར་མོ་རེད། ཨ་ནི་འདི་ནང་ལ་དེ་པུ་རི་ཁྱོན་བསྡོམས་ག་ཚོད་ཡོད་ལབ་ན། པུ་རི་ཁྱོན་བསྡོམས་འདི་ཡོད་རེད། ད་22་ཐམ་པ་ཡོད་རེད། སུ་སྔོན་ལ་ཟ་ན་འོ་དེ་རྒྱལ་ཁ་ཐོབ་དགོས་རེད། ཨ་ནི་སུ། ཨ་ད་འགོ་ཚུགས་ཡ་མ་རེད་ད། ཨང་ཀི་གཉིས། ཟ་ཡ་འགྲོ་ས་འགྱོ་ཤི་ཟ། ཟ་ཤི་ཟ་ཡ་འགྲོ་ས་སྙིང་རྗེ། ཡ་ཨ་ནི། གསུམ། གཉིས། གཅིག་ད་འགོ་ཚུགས། ཚང་མ་ཟ་བར་འདུག་ལོ། སུ་ཡག་པོ་རྒྱབ་པ་ཞིག་མི་ཐུབ་ན་ཡང་མ་ད། ག་འདྲ་ཟེར་ན་ཡང་སྐལ་བ་མི་འདུག་ང་ནི་ཐོབ་པས། ཞི་མི་ཟ་ན་མི་ཐུབ། སུ་ཡག་པོ་རྒྱབ་ད། ཨ་མ། ཞིམ་པོ་དཔེ་དེ་ཞིག་ར། ང་ཚོ་ད་ཇ་གཏོང་བ་མགྲོན་པ། སོ་སིམ་འདྲ། པ་ནི་པུ་རི་ཟ་བ་གཙང་མ་དེ་མི་འདུག་ང་། ཏག་ཏག་ཟ་ར་ཟེར། ཨ་ཅག་ཨ་ཅག་ལ་ཨའི་ཌི་ཡ་ག་རེ་ལས། འདི་འདུག་རེད་འགྲོ། འདི་ཡག་པོ་འདུག་ང་ཚོ་བོད་པ་མི། ང་ཚོ་ཤོད། བོད་པ་ཡུ་ཊུབ་བཟོ་མཁན་མང་པོ་བྱེད་ད། ང་ཚོ་བོད་པ་ཡུ་ཊུབ་བཟོ་མཁན་མང་ཆེ་འགྲོ་འདི་ལི་ད་ཡུ་ཊུབ་ནང་། སབ་སི་ཀ་རའིབ་བྱེད་རྐྱང་བྱེད་ཡོད་ཡ། ནོ་ཊི་ཕི་ཀེ་ཤན་ན་ལི་ད། པ་ནི་པུ་རི་ཆེ་ལོས་ཅེ་ལེན་ཇི། ཧ་གོ་སོང་། སབ་སི་ཀ་རའིབ་བྱེད་པེ་ཤ་དུ་འགྲོ་མ་ར། པེ་ཤ་འགྲོ་མ་ར། སབ་སི་ཀ་རའིབ་ད་བྱེད་རྐྱང་བྱེད་ཡོང་ང་སུ་བ་ཅིག་མཐོང་ནས། ལ་སབ་སི་ཀ་རའིབ་ད་ཡིན་པ། ང་ཚོ་བོད་པ་བོད་པ་བོད་པ་རྒྱབ་སྐྱོར་མ་བྱུང་སུ་ཞིག་ཡ། སབ་སི་ཀ་རའིབ་བྱེད་པེ་ཤ་འགྲོ་མ། ངས་ང་རང་གི་ཡུ་ཊུབ་འདི་ན་སླེབས་ན་ངས་བྱེད་ཡོད་ད། ཤོ་བྱེད་དུས་བསམ་པ་ལ་ཡ། སླེབས་ན་བྱེད་ཡོད་ཡ། མ་རེད་བྱེད་མ་ད། ང་རྒྱ་གར་ཡ་ལ་བྱེད་ཡོད་ཡིན་ཟེར། བོད་པ་ད་ཨ་ཅང་ཅང་། རྐང་ཐུག་ཚེ་སབ་སི་ཀ་རའིབ་ཨེ་བྱེད་མེད་ཡ། ཀེ། ཅང་པོ་ཡོད། ང་ཚོ་ལ་སྐད་ཆ་དྲིས་ར་དེ། ཁོ་རང་། ང་ཚོ་ཁ་ལག་ན་ག་ཡིན་ན་སོ་ཡག་པོ་རྒྱག་ན་མི་སོ་མི་དགོས་བཏང་ཐུབ་མི་འདུག་ཁོ་ཚོ་སོ་མ་རྒྱག་མི་ཡོད་ད་གོ་ད་དང་པོ་རང་ནོ། ངས་རྫུན་མ་བྱེད་ཡོད་ཟེར་ངས་ཨང་། Talk less, eat more. ང་ཐབས་བཅོས་བྱེད་དོ་ཡ། འདི་ལྟ། ཤི་མ་ཤི་ཟ་འོ་ད་ཤ་ཡིན་ད་ར། ང་ཤི་མ་ཤི་ཟ་བསམ་ས། ཨ་མ་ཟ་མ་ཟ་ཕ་ཡ་པ་ནི་པུ་རི་ཟ་མ་ཟ་ཨ་མ། ཁོ་གཏོང་པ་སྟོན་ས་ས། འདི་རེད། ཨ་མ་འགྲིག་ས། ལྷག་སྟེ་ཤི་མ་ཤི། གཅིག་གཉིས་གསུམ་བཞི། བདུན་བརྒྱད་དགུ་10་11་ལྷག་ཨ་མ། ཁོ་སྨྱོན་པ་འགྲོ་ཟེར་བ་མ་ཤེས་ན་སུ་ག་ཁོ་ད་ཧ་ལ་སོང་བར་རྒྱག་མ་རེད་ཡ། མི་ཁྱོད་ཀྱང་ཟེར་བ། He's like, ང་ནི་སོ་ཡག་པོ་མ་རེད་ད་ཁ་ལག་ར་མི་ཁ་ཤ་མི་འདུག་ཨི་ཟི་ཡ་ཨི་ཟི་པི་ཟི། ཁ་ལག་ཟ་འདོད་རེད་ང་ལ་ཟེར། ཁ་ལག་ཟ་ཡ་ག་བ་ཟེར་ང་སོ་ཡག་པོ་ཅན་ཨ་མ་དེ་ག་འདམ་སོ་མེད་ཨ་ནི། འདམ་སོ་ཡག་པོ་ཞིག་བསྡད་ཨ། འདམ་སོ་མེད་ཨ་ནི་ཡོད་ཅི་མེད་ཡོད་ཅི་མེད་ཨ། ཉི་མ་ཆུང་ཆུང་ལ་སྐོག་རྐྱང་བྱེད་པ་ཚང་མ། ཁ་ཚ་བོ་འདུག་གས། གཉིས་པ་ལ་ག་ཡོད་མ་རེད། གཉིས་པ་ཡོད་མ་རེད་ག་རེ། གཉིས་པ་ལ་ཡ་ལྐོག་ཡ། ང་གཉིས་ཀ་ཡོད་སོང་གཉིས་པ་ལ། གཉིས་པ་ལ་ལྐོག་ཡ། ལྐོག་ཅེས་ལྐོག་ལ། ལྐོག་གཏོང་ཡ། ལྐོག་གཏོང་། ལྐོག་གཏོང་། ལྐོག་མོ་ང་། དེ་ཚོ་ཟ་རིགས་ལ་ཉིན་མཉམ་དུ་འགྲན་བསྡུར་མ་གཏོང་ན་འགྲིག་སོང་། ང་ལྐོག་མོ། འདི་འདི་ལྟ། ཁོ་ཅི་ད་འདིར་ཐུག་པ་ཞིམ་པོ་ཞུ་བཟོས་ཡོད་ད་ཡོད་ཤེས། ད་འདི་ཡང་བྱུང་མ་སོང་དེ་རིང་། ཨ་ཅེ་ཁི་ལེ་ད་ཡིན། ད་རེས་ཤ་མེད་ཐུག་པ་ཟ་ལག་པ་ར། གནམ་གྲང་མོ་ད་དེ་རིང་འདི། ཐུག་པ་ཚ་བོ་ཚ་བོ་ཞིག་བཏང་ངེས་འགྲོ་ས། ཨ་ཅེ། མགོ་ཡ། ཡ་ཨ་ཅེ་ཡ། ཡ་དེ་ནས་ང་ཚོ། ཨ་ཅེ་ཟ། ང་ཚོ་དེ་ག་ས་པ་ནི་པུ་རི་དེ་ཅ་ལེ་སི་གྲུབ་སོང་། ཨ་མ་དང་ཨ་ཅག་ཤོར་སོང་། ང་ཐོབ་སོང་། ང་ཡིན་ན་ཤོར་ཡིན་པ་གང་ལ་ཁོ་ཚོ་སོ་བར་རྒྱག་མར་ག་རེ་ཟ་ནས། ཅིག་པུ་རི་བོས་ཏེ། ང་ཚོ་གཅིག་ཟ་འདི་ཀ་མ་གོ་གོ་ཟ་ནས་ཨ། ས་ངན་དེ་ཚོ་གུ་དུང་ཚོགས་ཀྱང་ཆ། ཞིབ་ཞིབ་ཡིན་ན་ང་མི་གོ་རེད། ཞིབ་ཞིབ་ཞིམ་པོ་ཡོད་བྱུང་སེང་། ང་ཚོ་དཔེ་ཞིམ་པོ་བྱུང་སེང་། པ་ནི་པུ་རི་དང་ཅན་ད་པུ་རི་ལས་ཞིམ་པ་ཡོད་མ་རེད། ང་ནམ་རྒྱུན་ནས་ཚོང་ཁང་ལ་ཇ་མང་པོ་འཐུང་གི་ཡོད། ད་རེས་ཇ་མ་འཐུང་ར་གྲོགས་པོ་ཁ་ཤས་ཡོད་པ། ཁོ་ཚོ་ཧ་གོ་མ་རེད། འདི་རེད། ཁོ་ཚོ་ཡག་པོ་སྤྲད་སྟེ། ཨོ་ཞིམ་པོ། ཞིམ་པ་ཚང་མ་དཔེ་ཞིམ་པོ་རེད། ཨ་ལུ་འདི་ལྟ་ར། དཔེ་ཞིམ་པོ། བྲོ་བ་ཡི་ཆེན་པོ་ཁོ་ཅིག་གྲོད་ཁོག་རྒྱགས་ཚར་སོང་ལོ་ཁ་ལག་ཧ་སང་། ང་ཡི་དཔེ་ཞིམ་པོ་བྱུང་སོང་། ད་ངས་ཁྱེད་ཚོ། གཅིག་སུ་རྒྱབ་བྱས་ཡ་ཤ། གྲོད་ཁོག་རྒྱགས་ཚར་སོང་། ཁ་ལག་ཟ་ཐུབ་ས་མ་རེད། ངས་ཧ་གོ་ཡ། ཁྱེད་ཚོ་ང་ཚོ་ཟ་སྟངས་ལྟ་ནས་མི་འདུག་ཁྱེད་ཚོ་ཁ་ཆུ་འཐེན་འདུག་དྲན་གྱི་འདུག་རྐུ་མ་ལས་རྐུ་མ། ཨོ་རེད་ས་ལ་ང་ཚེ། པ་ནི་པུ་རི་ལ་ར། ང་ཚོ་ཞིམ་དྲགས་པ་ནི་པུ་རི་ད། རྒྱ་གར་ཡིན་ས་གཏོང་ཡ་མི་འདུག་ཁུ་བ་དཔེ་ཞིམ་པོ་འདུག་སྐྱུར་མོ། ཨ་མ་མ། སྐྱུར་པོ། མ་མ་མི་ཡ། ད་ག་རང་ཡིན། དེ་བརྙན་ཐུང་གཟིགས་པ་དེ་ལ་ཁྱོད་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁ་སང་ཉིན་གྱི་བརྙན་ཐུང་འདི་ལ་ཁྱོད་ཚོ་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་ཤག་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ང་རང་གི་ག་རེ་ཟ་ལྟད་མོ་འདི་དང་འདི་འདྲ་བ་ད་དུང་ང་རང་གི་ངོས་ནས་གང་ཐུབ་ཐུབ་བཟོ་ཡས་ཀྱི་ཐབས་ཤེས་བྱེད་ཡ་ཡིན། ད་ལྟད་མོ་ག་རེ་བཟོས་ན་ཡག་པོ་ཡོད་རེད། དེ་མཆན་ནང་ལ་སྐྱོན་རོགས་བྱེད། མཆན་ནང་ལ་སྐྱོན་རོགས་བྱེད། འོང་འདི་ཡིན་གཅིག་མིན་གཅིག་ཡ་ང་ལ་ཡང་འདི་མིན་ཡ་ག་ལོག་རེད། ཨ་ཡེ་ར་ལེ་རེད། དེ་ག་ལོག་རེད། ཉམས་མྱོང་། བསམ་བློ་ན་བསམ་བློ་ན་གླེང་འདུག་ངས་ཅིག་སྣང་བ་ན་གླེང་འདུག་ཨའི་ཌི་ཡ་ར་ལེ་རེད། ད་གི་བསམ་ཚུལ་ངས་ཅིག་བསམ་ཚུལ་ལོག་རེད། བསམ་ཚུལ་ལས་ད་ཨའི་ཌི་ཡ་ཚིག་ཏག་ཏག་གླེང་འདུག་ཡ། འོན་ཏེ་ཨའི་ཌི་ཡ་མེད་དུས་ཁྱེད་ཚོ་གིས་རྒྱབ་སྐྱོར་ག་ལ་རོགས་པ་བྱེད་ན་འགྲིག་གི་རེད་ར། ང་དྲན་གྱི་མི་འདུག་ར་དེ་འདྲས་ང་དྲན་གྱི་མི་འདུག་དེ་འདྲས། ང་ལ་དྲན་སྣང་རོ་མེད་ལས་ཞོག་དྲན་པ་ནང་དྲན་པ་ནང་ལམ་སང་ལམ་སང་གླེང་མི་འདུག་ད་ཚིག་ལ་ཚིག་ཡག་ལས་གི། ཨ་ནི་ཁྱེད་ནང་ལ་ཁྱེད་དྲན་པ་མ་བརྗེད། ཨ་ནི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གྱིས། ཨ་ནི་ངས་ཅིག་བརྙན་ཐུང་ཟེར་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱེད་རང་ཚོ་གི་བུ་ཡ་རབས་ཐོབ་སོང་སྒོར་མོ་1500། ཡ། ཨ་ནི་གཟིགས་མོ་བ་ལྷན་རྒྱས་ཚོ་གིས་སབ་སི་ཀ་རའིབ་གནང་མེད་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གྱིས། མཆན་འདི་ག་བྱས་ན་ན་ཚོགས་ཞུགས་གནང་རོགས་གྱིས། ཚོགས་ཞུགས་གནང་རོགས་གྱིས། ཨ་ནི་ཚོགས་ཞུགས་གནང་ཡ་ལ་པེ་ཤ་བཅད་འགྲོ་གི་མ་རེད། ང་རང་འགྲོ་བས་ན་མ་འགྲོ་དུས་ཙམ་པ་ལ་མི་འདས། ད་སི་ཀོར་ལ་བོད་སྐད་གཏོང་ག་ལ། སི་ཀོར་ལ་མ་མ་འགྲོ་དུས། མ་མ་འགྲོ་དུས། ཡ་ཡ་འགྲོ་དུས། ཡ་ཡ་མ་མ་འགྲོ་དུས་ཙམ་པ་ལ་ར། ཨ་ནི་བོད་པ་གི་ཡུ་ཊུབ་པར་སུ་སླེབས་ནས་ར་སབ་སི་ཀ་རའིབ་བྱེད་རྐྱང་བྱེད་ཀྱི་ཡོད་ར། ད་རྐང་བཙུགས་འདི་ཚེ་ནས་སབ་སི་ཀ་རའིབ་བྱེད་ག་འགྲོ་མ་ར། ང་ཚོ་སླེབས་དུས་མ་སི་ཀོར་བྱེད་དུས་ཙམ་པ་ལ་ར་སླེབས་ན་ཨ་ནི། སབ་སི་ཀ་རའིབ་བྱེད་རྐྱང་བྱེད་ཡོད་སྙིང་རྗེ། སབ་སི་ཀ་རའིབ་བྱས་ལ་པེ་ཤ་འགྲོ་གི་མ་ར། རེད་དེ་རེད་དེ། འདི་ནང་བཞིན་ཀུ་ཅི་ཀུ་ཅི་ཁྱེད་རྣམ་པ་ཚང་མ་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡས་ཡིན། ཚོགས་ཞུགས་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་ཚང་མ་ལོ། དེ་རིང་ཉིན་ཚོ་དེ་ནི་སོ་མ་ཞིག་ཁོང་ལ་ཅང་ཙི་སྤྲད་པ་དེ་ལ། Thank you so much མ་ལ་ལ་ཚ་ཚིང་ཐུགས་རྗེ་གནང་ལ་ན། ཐུགས་རྗེ་གནང་ཐུགས་རྗེ་གནང་ཚང་མ་ལ་ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ཚེ་རིང་ནད་མེད་བཀྲ་ཤིས་དོན་འགྲུབ་པ་ཡོང་བ་ཤོག་སྨོན་ལམ་ཡོད་ཚང་མ་ལོ། བོད་རྒྱལ་ལོ།